ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ནི་ཤེས་རབ་གླིང་དགོན་པའི་ནང་རེད། ད་རེས་ང་ཚོ་ལེ་ཚན་འདི་གི་བརྒྱུད་བྱས་ཤེས་རབ་གླིང་གི་དགོན་པའི་ངོ་སྤྲོད་སྐོར་ལ་ཡང་རྒྱུས་ལོན་བྱེད་ཀྱི་ཡིན། གདན་ས་དཔལ་སྤུངས་ཤེས་རབ་གླིང་ནི་ཕྱི་ལོ་1976ལོར་དྭགས་བརྒྱུད་བསྟན་པའི་གསལ་བྱེད་ཀིརྟིང་རྟ་ཡི་སི་ཏུ་སྐུ་ཕྲེང་12པ་པདྨ་དོན་ཡོད་གྲུབ་པ་མཆོག་གིས་རྒྱ་གར་བྱང་ཤར་ཧི་མ་ཅལ་མངའ་ཁུལ་སྦིར་ས་གནས་སུ་ཕྱག་བཏབ་གནང་ཡོད་པ་དང་། ད་ལྟའི་ཆར་དགེ་འདུན་པ་དང་བཙུན་མའི་དགོན་སྡེ་ཁག་གཉིས་ལ་བཤད་སྒྲུབ་ལས་གསུམ་གྱི་ཉམས་བཞེས་གནང་དང་གནང་བཞིན་ཡོད་པ་མ་ཟད། སློབ་གྲྭ་དང་བོད་ལུགས་ཀྱི་གསོ་བ་རིག་པའི་སྐོར་སློབ་གཉེར་བྱེད་ས་བཅས་ཕུན་སུམ་ཚོགས་པའི་ཞིང་དུ་བསྐྲུན་ཡོད་པ་རེད། ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་གི་ངོ་སྤྲོད་མེ་ལོང་གི་ལེ་ཚན་དུ་མཁན་པོ་རྒྱལ་མཚན་ཕུན་ཚོགས་ལགས་སུ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་སྐོར་ལ་བཅར་འདྲི་ཞིག་ཞུས་ཡོད་པས་གསན་གཟིགས་གནང་རོགས་གནང་། ལགས། ད་ཐོག་མ་དེ་ལ་ཨ་ནི་མཁན་པོ་རྒྱལ་མཚན་ཕུན་ཚོགས་ལགས་ལ་ཡ་ཅིག་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཐོག་མ་དེ་ལ་རྒན་ལགས་ཀྱིས་ང་ཚོ་ཡ་ཅིག་ཤེས་རབ་གླིང་གི་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ད་ཤེས་རབ་གླིང་གི་གདན་ས་འདི་ད་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་མཚན་འདུག་སེ་རེད། ད་འདི་འཕགས་ཡུལ་གདན་ས་ཟེར་ལབ་དགོས་རྒྱུ་མཚན་འདི་ད་དགོན་པ་གདན་ས་འདི་གི་ཨ་མ་འདི་བོད་ཤར་ཕྱོགས་མདོ་ཁམས་སྡེ་དགེ་ཡུལ་ལ་ནི་དུས་རབས་18པའི་ནང་ལ་སི་ཏུ་པཎ་ཆེན་གྱིས་ཕྱག་བཏབ་བཞག་པ་ཅིག་བྱས། ད་འདིའི་གི་ཨ་ནི་ད་ག་རེ་ཟེར་དགོས་རེད། རྗེས་ཀྱི་གདན་ས། ད་ང་ཚོ་འཕགས་ཡུལ་གདན་ས་ཟེར་ནམ་རྒྱུན་ལབ་ཀྱི་ཡོད་རེད། ད་རྒྱ་གར་འཕགས་པའི་ཡུལ་ལ་ཡོད་པ་ཡིན་ཙང་། ཨ་ནི་འཕགས་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་། ད་འདི་དེ་ནི་ཕྱག་འདེབས་པ་པོ་དེ་ད་ཀིརྟིང་རྟ་ཡི་སི་ཏུ་དེ་ནི་སྐུ་ཕྲེང་12པ་པདྨ་དོན་ཡོད་གྲུབ་པ་ཞུ་གི་རེད། ཁོ་རང་གི་མཚན་ལ། ད་སི་ཏུ་རིན་པོ་ཆེ། ནམ་རྒྱུན་ང་ཚོ་སི་ཏུ་རིན་པོ་ཆེ་སི་ཏུ་རིན་པོ་ཆེ་ཞུ་བསྡད་ཀྱི་རེད་བ། ད་ཁོང་སྐུ་ཕྲེང་12པ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ཕྱག་བཏབ་པ་བྱས། ཨ་ནི་ཕྱག་བཏབ་པའི་གི་ལོ་དེ་1976གི་ལོ་ལ་དབུ་བཙུགས་ནས་ཨ་ནི་གདན་ས་འདི་ཕྱག་བཏབ་བཞག་པ་བྱས། ད་དེ་ནས་བཟུང་སྟེ་ཐོག་མར་ད་ང་ཚོ་གདན་ས་སྔོན་མ་དགོན་པ་རྙིང་པ་དགོན་པ་རྙིང་པ་ཞུ་གི་རེད། དེ་ཕྱག་བཏབ་ནས་ཨ་ནི་རིམ་གྱིས་རིམ་གྱིས་ལ་དགོན་པ་འདི་བྱས། ཨ་ནི་ད་དུང་ཕར་ཕྱོགས་ང་ཚོ་བཤད་གྲྭ་བྱས། དེ་ནང་བཞིན་གྱི་སློབ་གྲྭ་བྱས། ཨ་ནི་སྨན་ཁང་བྱས། ཨ་ནི་ད་འདི་གི་ཡན་ལག་འདྲ་བོ་དེ་འདྲ་མང་པོ་ཅིག་རིམ་གྱིས་རིམ་གྱིས་འདུག་སེ་མར་ཆགས་ནས། ད་ཆགས་པའི་རིམ་པ་འདྲ་བོ་དེ་འདུག་སེ་རེད། ལགས་སོ་རྒན་ལགས། ད་ད་ལྟ་ང་ཚོ་ཤེས་རབ་གླིང་འདི་ཨ་ནི་གྲུབ་མཐའ་གང་གི་ཁོངས་སུ་ཡིན་ན། གྲུབ་མཐའ་དེ་ད་ང་ཚོ་སྔོན་མ་ཡིན་ན་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་མཁན་དེ་འདྲ་གསུང་ཡ་ཡོད་རེད། ད་དེང་སང་ང་ཚོ་ས་དགེ་བཀའ་རྙིང་བོན་དང་བཅས་པ་ཟེར་ནས་ད་བཞི་ལྔ་འདྲ་བོ་ཅིག་ཞུ་དགོས་རེད་བ། ད་འདི་གི་ནང་ནས་ད་ག་རེ་ཟེར་དགོས་རེད། ས་དགེ་བཀའ་རྙིང་ཟེར་མཁན་བཞི་གི་ནང་ནས་བཀའ་བརྒྱུད་པའི་ཁོངས་གཏོགས་བྱས། བཀའ་བརྒྱུད་པ་དེ་ལ་ཡང་དེ་ནས་མར་པ་བཀའ་བརྒྱུད་དང་ཤངས་པ་བཀའ་བརྒྱུད་ཟེར་ནས་བཀའ་བརྒྱུད་པའི་གི་རྩ་བའི་དབྱེ་བ་གཉིས་ཡོད་པའི་གི་ནང་ནས་མར་པ་བཀའ་བརྒྱུད་བྱས། ད་མར་པ་བཀའ་བརྒྱུད་དེ་ལ་ཡང་དེ་ནས་བཀའ་བརྒྱུད་ཆེ་བཞི་དང་ཆུང་བརྒྱད་ཟེར་མཁན་འདྲ་བོ་དེ་འདྲ་ཡོད་པའི་གི་ནང་ནས་བཀའ་བརྒྱུད་ཆེ་བཞི་གི་ཡ་གྱལ་དེ་ནས་ཀརྨ་བཀའ་བརྒྱུད་ཆགས་བསྡད་ཡོད། ལགས་སོ་རྒན་ལགས། ད་ད་ལྟ་ང་ཚོ་ཤེས་རབ་གླིང་དེ་ལ་ཡ་ཅིག་ལོ་གཅིག་ནང་ལོགས་ལ་ཡ་ཆོས་ཕྱོགས་མཛད་སྒོ་ཅིག་གལ་ཆེན་པོ་རིགས་ག་རེ་ག་རེ་ཡོད། ད་ཆོས་ཕྱོགས་ཀྱི་མཛད་སྒོ་གལ་ཆེ་ཤོས་འདྲ་བོ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་དྲན་ཞུ་ཡ། ད་སངས་རྒྱས་ཀྱི་དུས་ཆེན་དེ་ད་ཤེས་རབ་གླིང་ལ་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ད་ལྟ་ང་ཚོ་ཅིག་ང་རང་ཚོ་བོད་ནང་པ་སངས་རྒྱས་པའི་གི་དགོན་སྡེ་གི་ནང་ལ་ཕལ་ཆེར་སྟོན་པའི་གི་མཛད་དོན་རྒྱ་ཆེན་པོ་བྱེད་ཡ་གི་ལུགས་སྲོལ་དེ་ཤུགས་ཆེ་ཤོས་འདྲ་བོ་ཅིག་དགོན་པ་འདི་ནས་གནང་གི་ཡོད་རེད། ད་དེ་ཡང་ཕལ་ཆེར་2015ནས་དབུ་འཛུགས་ཞུས་ནས་ད་ད་ལྟ་བར་དུ་ལ་དེ་ལོ་བསྟར་ཆགས་སུ་དེ་ནས་བོད་ཟླ་3པའི་གི་ཚེས་པ་12། ཚེས་པ་13། 14། 15ཉི་མ་གསུམ་གྱི་རིང་ལ། ཉི་མ་དང་པོ་དེ་ཉན་ཐོས་དང་མཐུན་པ། ཉི་མ་གཉིས་པ་དེ་ཐེག་པ་ཆེན་པོ་དང་མཐུན་པ། ཉི་མ་གསུམ་པ་དེ་གསང་སྔགས་དང་མཐུན་པ་བྱས་ནས། ད་ཆོས་ཀྱི་བགྲོ་གླེང་རེད། ཆོ་ག་འདོན་ཡ་རེད། ད་ཆོས་ཕྱོགས་ཀྱི་མཛད་སྒོ་ག་རེ་ཡོད་ན། མདོར་ན་ཉི་མ་གསུམ་གྱི་རིང་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཅིག་ལོ་བསྟར་ཆགས་ལ་འདི་ནི་ག་རེ་ཟེར་བ་འདི་ཞུ་དང་ཞུ་བཞིན་པ་ཅིག་རེད། ད་འདི་མ་ཡིན་པའི་གི་ད་ལོ་གཅིག་ལ་ང་ཚོ་འདི་ཡོད་རེད། བོད་ཟླ་12པའི་གི་ཚེས་པ་1། ཚེས་པ་22 3 དེ་བ་ནས་ཚོགས་ནས། དེ་ནི་28དང་9ལ་གར་འཆམ། ད་མགོན་སྒྲུབ་དགུ་གཏོར་ཆེན་མོ་ཞུ་གི་རེད་ང་ཚོ། ད་སྤྱིར་བཏང་མགོན་སྒྲུབ་དགུ་གཏོར་འདི་ད་མང་པོ་ཅིག་ཡོད་རེད་བ། ད་ནི་ང་ཚོ་ཀམ་ཚང་འདྲ་པོ་ཅིག་ཡིན་ན་མགོན་སྒྲུབ་དགུ་གཏོར་ཆེན་པོ་ཟེར་ནས་ད་མགོན་པོའི་གི་སྒྲུབ་ཆེན་སྔོན་དུ་འགྲོ་བའི་སྒོ་ནས། དེ་ནས་མགོན་པོའི་གི་ད་གར་འཆམ་ཉི་མ་གཉིས་ཀྱི་རིང་ལ་འདུག་སེ་གནང་ཡ་དེ་འདྲ་ཅིག་ཡོད་པ་རེད། ད་འདི་མ་ཡིན་པའི་གི་དེ་ནས་ཡང་ང་ཚོ་ལོ་གཅིག་གི་ནང་ལ་ད་རྡོ་རྗེ་སེམས་དཔའི་གི་སྒྲུབ་ཆེན་དང་། དེ་ནང་བཞིན་གྱི་ཐུགས་རྗེ་གསང་བ་འདུས་པའི་གི་སྒྲུབ་ཆེན་དང་། ཕུར་པའི་གི་སྒྲུབ་ཆེན་དང་། བཀའ་བརྒྱད་ཀྱི་སྒྲུབ་ཆེན་དེ་འདྲ་ཡང་ལོ་ལ་རེས་མོས་རེས་མོས་བྱས་ནས་དེ་འདྲ་ཚོགས་གནང་ཡ་ཅིག་ད་བོད་ཟླ་ག་འདྲ་འཁེལ་དགོས་ན། བོད་ཟླ་2པའི་ནང་དུ་བ་ཅིག་གཅིག་འཁེལ་གྱི་ཡོད་རེད། ཡང་བོད་ཟླ་8པའི་ནང་དུ་བ་ལ་གཅིག་འཁེལ་གྱི་ཡོད་རེད། དེ་འདྲའི་ལོ་གཅིག་ལ་ཡང་སྒྲུབ་ཆེན་ཁག་གཉིས་ཤིག་ཚོགས་ཡོད་རེད། ད་དེ་མ་ཡིན་པའི་དེ་ད་དུས་རྒྱུན་དུ་གི་བྱེད་སྒོ་ཅིག་ག་རེ་ཟེར་དགོས་རེད། ཅིག་དབྱར་གནས་ཚོགས་ཡ་ལ་སོགས་པ་དང་། དེ་ནང་བཞིན་གྱི་བོད་ཟླ་5པའི་གི་ཚེས་པ་4ལ་མཁན་པོ་དང་ལས་བྱེད་བསྐོ་བཞག་བྱེད་ཡ་ལ་སོགས་པ་དང་། ད་དེ་འདྲ་ཡོད་པ་རེད། ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་མཁན་པོ་དང་ལས་བྱེད་བསྐོ་བཞག་བྱེད་ཡ་གསུང་དུས་ཙམ་པ་ལ་ཡ། ད་ལྟ་དགོན་པའི་ནང་ལོགས་ལ་ད་ལྟ་སྤྱི་ཡོངས་ནས་ཅིག་ལས་བྱེད་དང་ཨ་ནི་གྲྭ་བཙུན་གྱི་གྲངས་ཚད་ག་ཚོད་ཆགས་ཡོད་ན། ད་གྲངས་ཚད་དེ་ད་ལྟ་ངས་ད་ཁ་ཐུག་ལ་གྲངས་ཀ་འདི་རེད་ཟེར་ནས་ད་ཁ་ཐུག་ཞུ་ཐུབ་མ་སོང་སྟེ། ད་གང་ལྟར་ཕལ་ཆེར་700ཟ་མ་ཟིན་དེ་འདྲ་ཅིག་ཡོད་ས་རེད། ད་ཆ་ཚང་ཚུར་བསྡོམས་བཞག་ན། ད་ཡིན་ན་ཡང་ད་གདན་ས་འདི་རང་ལ་ཆ་ཚང་ཡོད་པའི་སྐད་ཆ་མ་རེད། ག་ས་ག་ལ་ང་ཚོ་གི་ཡན་ལག་དེ་ཚོ་རེད། ཕྱི་རྒྱལ་གྱི་ཆོས་ཚོགས་ཁག་རེད། དེ་འདྲ་ལ་ཡང་མང་པོ་ཞིག་བཏང་ཡོད་པ་ཡིན་དུས། ད་ཆ་ཚང་ཚུར་བསྡོམས་ན་700དང་ལྷག་དེ་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་འདུག། ལགས་སོ་རྒན་ལགས། ཨ་ནི་ད་ད་ལྟ་ང་ཚོ་ཤེས་རབ་གླིང་ནས་ཡང་ཅིག་བཤད་གྲྭ་དང་ད་ལྟ་སློབ་གྲྭ་འདུག་ཞུ་བ་རྒན་ལགས། དེ་ཡིན་དུས་ཁོང་རྣམ་པ་གི་སློབ་གྲྭའི་འགྲོ་སྟངས་དེ་ད་ང་ཚོ་དགོན་པ་ཁ་ཤས་ལ་མཚོན་པ་ཡིན་པས་ན་སློབ་གྲྭའི་འགྲོ་སྟངས་དེ་ཅིག་འཛིན་གྲྭ་8པ་བྱས་10པ་ཟེར་དུས་ཙམ་པ་ང་ཚོ་ད་ལྟ་བོད་ཁྱིམ་སློབ་གྲྭའི་ནང་ཡོད་པ་ནང་བཞིན་བྱས་ནས་ཅིག་ཡང་རྒྱ་གར་གྱི་རྒྱལ་ཡོངས་ཆེན་མོ་ཡིག་ཚད་ནང་ཞུགས་དགོས་ཡ་དེ་འདྲ་ཞིག་འདུག། ཨ་ནི་འདིར་ཨེ་འདྲའི་འགྲོ་སྟངས་ཡིན་ན། དེ་ད་ལྟ་དེ་འདྲའི་ང་ཚོ་དམིགས་བསལ་འགོ་སོགས་གལ་བཙུགས་ཐུབ་ཡོད་མ་རེད། གཅིག་ནས་ད་གཞི་རིམ་སློབ་གྲྭ་གི་ནང་ལ་སྤུ་གུ་ཡར་གསོག་འཇོག་འདྲ་བོ་བྱས་ནས་ད་གྲྭ་རྒྱུན་འདི་ནས་ཡར་གསོག་ནས་ཡོང་དགོས་ཡོད་རེད་བ། དེ་ནས་སྤུ་གུ་སླེབས་མཁན་གྱི་གྲྭ་རྒྱུན་ཡིན་ན་ཡང་ཏོག་ཙམ་ཅིག་ད་སྔོན་མ་རྩིས་བྱས་ན་ད་ང་ཚོ་བོད་རིགས་ད་ཧ་ཅང་གི་ཉུང་ཉུང་ཆགས་ཚར་རེད། ད་ཧི་མ་ལ་ཡ་གི་མི་རིགས་ཀྱི་ནང་ལ་ཡང་ད་གྲྭ་རྒྱུན་འདི་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་ཡིན་དུས། ཞེ་པོ་ཅིག་ཕ་གི་སློབ་གྲྭ་གཞི་རིམ་སློབ་གྲྭ་གི་ནང་ལ་གྲྭ་པ་ཕོན་ཆེན་པོ་ཅིག་བསགས་ནས། ཨ་ནི་འདི་ཡ་པའི་འཛིན་གྲྭ་10པ་དང་8པ་དེ་འདྲ་མ་ཐོན་པར་བསྡད་ཐུབ་ཡ་འདྲ་བོ་དེ་འདྲའི་གི་ད་གནས་སྟངས་འདྲ་བོ་དེ་ཕལ་ཆེར་མེད་པ་ཡིན་པ་ཡིན་དུས། ཨ་ནི་ཕ་གི་ནས་ཁོ་ཅིག་ཡི་གེ་འབྲི་ཀློག་རེད། དེ་ནང་བཞིན་གྱི་ཅིག་དབྱིན་ཡིག་དང་ད་ག་རེ་ཡིན་ན་ཡང་ད་གཞི་རིམ་གྱི་སློབ་སྦྱོང་བྱེད་དགོས་ཡ་ཁག་ཏུ་བྱས་ནས། ཨ་ནི་དེ་ནས་ད་ང་ཚོ་གི་སྡེ་ཚན་གཞན་པ་ལ་ཡ་བཤད་གྲྭ་ཡིན་ན་ཡང་རེད། རྒྱུད་གྲྭ་ཡིན་ན་ཡང་རེད། དེ་ནང་བཞིན་ང་ཚོ་རིག་གནས་མཐོ་སློབ་ཟེར་ནས་ད་སྨན་དང་རྩིས་དང་རིག་གནས་ཤུགས་ཆེན་པོ་སྦྱང་ཡ་དེ་འདྲའི་ཡང་སྡེ་ཚན་ཅིག་ཡོད་པ་རེད། འདི་གསུམ་གྱི་ནང་ལ་ད་ལོ་གཅིག་ཡི་གེ་འདོན་ཡ་དང་བྲི་ཡ་དེ་ཚོ་ག་ལ་གང་འཚམ་གྱི་ཨའུ་ཆགས་ཡོད་ན་འདི་ནང་ལ་ཡ་བཏང་བཞག་ཡ་མ་གཏོགས་ཀྱི། ཨ་ནི་གཅིག་གི་སྤྱི་ཡོངས་ཀྱི་སློབ་གྲྭ་ནང་བཞིན་བྱས་ནས་ཡ་གོ་རིམ་བཞིན་དུ་འགྲོ་བཞག་ཡ་དེ་འདྲའི་གི་གནས་སྟངས་དེ་ད་ལྟ་ཆགས་ཐུབ་ཡོད་མ་རེད། ལགས་སོ་རྒན་ལགས། ཨ་ནི་ད་ད་ལྟ་ལོ་གསུམ་ཕྱོགས་གསུམ་ང་ཚོ་ད་ལྟ་ཤེས་རབ་གླིང་ལ་ཡང་འདུག་འདུག། དེ་དུས་དེའི་སྐོར་ལ་རྒན་ལགས་ངོ་སྤྲོད་ཐུབ་ཐུབ་ཞིག། རེད། ད་ལོ་གསུམ་ཕྱོགས་གསུམ་དེ་སྤྱི་བཏང་གི་ད་ལོ་གསུམ་ཕྱོགས་གསུམ་ཟེར་ལབ་ཡོང་དུས་སྤྱི་བཏང་ད་ཉམས་ལེན་བྱེད་ཡ་གི་དུས་ཚོད་ཀྱི་རིམ་པ་གཅིག་ལ་ལོ་གསུམ་ཕྱོགས་གསུམ་ཞུ་གི་ཡོད་རེད། ད་དེ་ལ་ལོ་གསུམ་དང་ཕྱོགས་གསུམ་ཟེར་ཡ་དེ་ནམ་རྒྱུན་ང་ཚོ་ཁ་ཤས་ཀྱིས་ལོ་གསུམ་ཟླ་གསུམ་ཟེར་མཁན་འདྲ་བོ་དེ་འདྲ་ལབ་ཀྱི་རེད། ད་དེ་ལོ་གསུམ་ཟླ་གསུམ་ཟེར་མཁན་དེ་ཕལ་ཆེར་ཡིན་ས་མ་རེད། ལོ་གསུམ་དང་ཕྱོགས་གསུམ་ཟེར་ཡོང་དུས་ལོ་གསུམ་དེ་ལོ་ཧྲིལ་པོ་གསུམ་བྱས། ཕྱོགས་གསུམ་དེ་ཕྱོགས་ཟེར་མཁན་དེ་ཟླ་བ་གཅིག་གི་ཟླ་བའི་ཕྱེད་ཀ་ལ་ཕྱོགས་གཅིག་ལབ་ཡོང་དུས་ཉི་མ་15བྱས་ཡོང་དུས་ཟླ་བ་གཅིག་དང་ཕྱེད་ཀ་རེད་བ། ད་ལོ་གསུམ་དང་ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་དེ་འདྲའི་གི་དུས་ཚོད་ཅིག་ལ་ལོ་གསུམ་ཕྱོགས་གསུམ་ཞུ་གི་འདུག། ད་དེ་ཡང་ཁོ་རང་དངོས་གནས་ཉམས་ལེན་ཚད་དང་ལྡན་པ་བྱེད་མཁན་ཅིག་ཡིན་ན། ཨ་ནི་དུས་ཚོད་དེ་འདྲ་ཅིག་གི་ནང་ལ་དེ་ནི་ཉམས་ལེན་དེ་ཁོ་རང་གནས་ཚད་དང་ལྡན་པ་འདྲ་བོ་ཅིག་ཡོང་གི་ཡོད་པ་དེའི་གི་རྟེན་འབྲེལ་ལ་དགོངས་ནས། ཨ་ནི་ལོ་གསུམ་ཕྱོགས་གསུམ་ཟེར་མཁན་དེ་འདྲ་ཅིག་བྱུང་བ་རེད་ཟེར་དགོས་རེད། ད་འདི་ཡང་ཕལ་ཆེར་ལོ་གསུམ་ཕྱོགས་གསུམ་དེ་ད་གྲུབ་མཐའ་གཞན་པ་ནང་ལ་ངས་ཞེ་དྲག་མགོ་ཚོས་ཀྱི་མེད་དེ། ང་ཚོ་ཀརྨ་བཀའ་བརྒྱུད་ཀྱི་ནང་ལ་ཕལ་ཆེར་དུ་ན་ང་ཚོ་དཔལ་སྤུངས་ཟེར་མཁན་འདི་གི་ཆོས་བརྒྱུད་དེ་ལ་ལོ་གསུམ་ཕྱོགས་གསུམ་དེ་ཐོག་མ་བྱུང་བ་འདྲ་བོ་ཅིག་ཡོད་རེད། ད་ལྟ་སི་ཏུ་ང་ཚོ་སི་ཏུ་རིན་པོ་ཆེ་ད་ལྟ་སྐུ་ཕྲེང་12པ་རེད་ཞུ་གི་ཡོད་རེད་བ། སྐུ་ཕྲེང་9པ་པད་མ་ཉིན་བྱེད་དབང་པོའི་གི་སྐབས་ལ་དེ་ནི་ལོ་གསུམ་ཕྱོགས་གསུམ་དེ་ཐོག་མར་སྲོལ་བཏོད་པ་འདྲ་བོ་དེ་འདྲ་ཅིག་ཡོད་རེད། ད་དེ་ལོ་གསུམ་ཕྱོགས་གསུམ་དེ་ད་ལོ་གསུམ་དང་ཟླ་བ་གཅིག་དང་ཞག་པོ་15དེ་འདྲ་ཅིག་གི་རིང་ལ་ཨ་ནི་ད་སྐུ་མཚམས་བཞུགས། ཨ་ནི་ཕྱི་ལ་ཡང་ཕེབས་མ་ཆོག་པ་བྱས། ནང་ཕྱི་གི་མི་ནང་ལ་ཡང་ཡོང་མ་ཆོག་པ་བྱས། ཨ་ནི་ཕ་གི་ཁོ་རང་སྒྲུབ་ཁང་གི་ནང་ལ་ད་ཅིག་ག་རེ་ཟེར་དགོས་རེད། མ་བྱན་དང་གཉེར་པ་དང་ཕ་གི་ག་རེ་བྱེད་དགོས་ནས་ཞབས་ཕྱི་ཞུ་མཁན་འདི་གི་མཐུན་རྐྱེན་དེ་མ་ཚང་བ་མེད་པ་བྱས། ཨ་ནི་དང་པོ་ཐོ་བཞག་ཡོང་དུས་ནས་ན་ཚ་འདྲ་པོ་དེ་འདྲ་བྱུང་ན་ཡང་ཕྱི་ལོགས་ནས་སྨན་པ་དེ་འདྲ་ཡོང་ཆོག་ཡ་གི་དང་པོ་ཐོ་གི་ནང་ལ་བཅུག་ཡ་ཡོད་རེད། དེ་འདྲ་བཅུག་ནས་ཡང་ན་ཚ་འདྲ་པོ་བྱུང་ཡ་འདྲ་པོ་དང་ཡང་དགོན་པ་གི་ལས་བྱེད་གལ་ཆེན་པོ་དེ་འདྲ་ཡིན་ན་ཡང་མཚམས་མཚམས་ནང་འགྲོ་དགོས་ཀྱི་ཡོད་པ་ཡིན་དུས་དེ་ཚོ་ཐོ་ནང་ལ་ཡར་བཅུག་བཞག་གི་ཡོད་རེད། དེ་ཚོ་མ་གཏོགས་སུ་གཅིག་ཕྱི་མི་ནང་ལ་ཡོང་ཡ་དང་ནང་མི་ཕྱི་ལ་འགྲོ་ཡ་འདྲ་པོ་དེ་འདྲའི་གི་གོ་སྐབས་མེད་པ་བྱས་ནས། ད་ལོ་གསུམ་གྱི་རིང་ལ་དེ་ནི་ད་གཙོ་བོ་དེ་ཡི་དམ་ལྷ་ཡི་གི་ད་བསྙེན་ཚད། ད་ང་ཚོ་རྒྱལ་བ་རྒྱ་མཚོ་དང་བདེ་མཆོག་ཕག་མོ་གསུམ་ཟེར། རྒྱ་བདེ་ཕག་གསུམ་ཟེར་ནས་དེའི་གི་ད་གཙོ་བོ་བསྙེན་པ་བཏང་ཡ་དང་དེའི་གི་བསྐྱེད་རིམ་དང་རྫོགས་རིམ་སྒོམ་ཡ། ད་དེ་མ་ཡིན་པའི་ཁོ་རང་ད་ཡ་གི་ག་རེ་ཟེར་དགོས་རེད། སྣང་གསལ་གྱི་ཞབས་བརྟན་རྡོ་རྗེ་ཕུར་པ་ནས་བཟུང་སྟེ་དེ་ནི་ཉམས་ལེན་གྱི་རིམ་པ་ད་སྔོན་འགྲོ་དང་དངོས་གཞི་མཇུག་ཟེར་ནས་ཁོ་རང་ལོ་གསུམ་གྱི་ནང་ལ་ཉི་མ་གཅིག་ཀྱང་ད་སྟོང་པ་མེད་པ་བྱས་ནས་ཁོ་རང་འདུག་ཆ་ཚང་མ་དུས་ཚོད་བསྒྲིགས་ནས་བཞག་བཞིན་ཡོད་པ་རེད། ད་འདི་ཆ་ཚང་ཉམས་སུ་ལེན་པའི་རིམ་པ་ཅིག་ལ་ད་ལོ་གསུམ་ཕྱོགས་གསུམ། ད་དེ་ལོ་གསུམ་ཕྱོགས་གསུམ་དེ་ཐོན་ཡོང་དུས་དེ་ནི་ད་ང་ཚོ་གྲྭ་པ་ཨ་ནེ་སུ་ཡིན་ན་ཡང་ལོ་གསུམ་ཕྱོགས་གསུམ་དེ་ཐོན་ཚར་ན་ད་ཁོ་བླ་མ་ལ་ཆགས་འགྲོ། ད་བླ་མ་ད་དེ་ལ་ང་ཚོ་བླ་མ་ཞུ་ཆོག་གི་འདུག་བ། ད་དེང་སང་ང་ཚོ་དེ་ལ་བླ་མ་བླ་མ་ཟེར་འབོད་ཀྱི་ཡོད་རེད། ད་དེ་ལ་ང་ཚོ་ད་ལོ་གསུམ་ཕྱོགས་གསུམ་དེ་ལ་སྤྱིར་བཏང་གི་སྔོན་མ་བོད་དཔལ་སྤུངས་འདྲ་བོ་ཅིག་ཡིན་ན་དེ་ནས་ལོ་གསུམ་ཕྱོགས་གསུམ་དེ་ལ་ཡང་ཤངས་པ་བཀའ་བརྒྱུད་ཀྱི་ད་ཉམས་ལེན་བྱེད་ས་ནི་གུ་ཆོས་དྲུག་གི་ཉམས་ལེན་བྱེད་ས་གི་ནི་གུ་སྒྲུབ་ཁང་ཟེར་མཁན་འདྲ་བོ་དང་། ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་ས་ལ་ནཱ་རོ་ཆོས་དྲུག་གི་སྒྲུབ་ཁང་ཟེར་མཁན་འདྲ་བོ་དང་། དེ་གཉིས་ནས་མར་ཐོན་ཡོང་དུས་ག་ལ་རྒྱུད་སྡེ་འོག་མ་དང་དེ་འདྲ་གི་ཉམས་ལེན་བྱེད་ས་ལ་དེ་ནས་ཀུན་རིག་སྒྲུབ་ཁང་ཟེར་མཁན་འདྲ་བོ་དེ་འདྲ་མང་པོ་ཡོད་རེད། ཡིན་ན་ད་ད་ལྟ་ང་ཚོ་འདི་ན་ལ་གཙོ་བོ་དེ་ད་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་ས་དེ་མ་གཏོགས་པའི་གཞན་པ་དེ་འཆར་གཞི་དང་ཁང་པ་བརྒྱབ་ཚར་བ་རེད་དེ། ད་དུང་ཡང་དབུ་འཛུགས་འདྲ་བོ་ཞུ་ཐུབ་ཡོད་མ་རེད། ད་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་ས་དེ་ལ་དེ་ནས་བཙུན་མ་དང་བཙུན་པ་གཉིས་ལོགས་ཀ་ལོགས་ཀ་བྱས་ནས། ཨ་ནེ་ཚོ་ཕར་ཕྱོགས་རི་སྒང་ལ་སྒྲུབ་ཁང་ཡོད་པ་དེ་ན་སྐུ་མཚམས་ཞུ་ཡ་དང་། དགེ་འདུན་པ་གྲྭ་པ་ཚོ་ཚུར་ཕྱོགས་ཀྱི་རི་སྒང་ལ་དེ་ནས་མཚམས་ཁང་འདུག་སེ་ཡོད་རེད། ད་ད་ལྟའི་ཆ་ལ་དེ་ནས་བཙུན་པའི་གི་སྒྲུབ་ཁང་ཟེར་ལབ་དགོས་ན་རེད། གྲྭ་པ་ཚོ་དེ་འདྲ་ཉམས་ལེན་གནང་ནས་བཞུགས་བཞིན་པའི་གི་ད་དུང་ད་ལྟ་ཕལ་ཆེར་གྲྭ་པ་20་རྩ་གྲངས་བཞུགས་ས་ཡོད། ད་གང་ལྟར་ཡང་ད་ལྟ་བར་དུ་ལ་སྒྲུབ་ཐེངས་དགུ་10་དེ་འདྲ་ཕྱིན་ཚར་བ་རེད། ལགས་སོ་རྒན་ལགས། ད་ད་ལྟ་བཤད་གྲྭའི་ནང་ལོགས་ལ་ཡ་ཅིག་ཤེས་ཡོན་གྱི་ལྟེ་གནས་ནང་ལོགས་ལ་ཡ་ད་ང་ཚོ་བོད་ནས་ཕེབས་མཁན་གྲངས་ཚད་དེ་ག་ཚོད་ཅིག་རེད། ད་བོད་ནས་ཕེབས་མཁན་དེ་སྔོན་མ་ཡིན་ན་དཔེ་འབོར་ཆེན་པོ་རེད། དཔེར་ན་ང་ཚོ་88 89་ནས་90 2000་2000་ལྷག་བར་དུ་ལ་བོད་ནས་ཡོང་མཁན་དེ་འབོར་ཆེན་པོ་འདྲ་བོ་ཅིག་རེད། ཕལ་ཆེར་དེ་དུས་གྲྭ་རྒྱུན་ཤུགས་ཆེ་བ་དེ་ད་ང་ཚོ་སློབ་སྦྱོང་བྱེད་བསྡད་པའི་སྐབས་དེ་བ་ལ་གྲྭ་རྒྱུན་ཤུགས་ཆེ་བ་དེ་བོད་རང་ནས་རེད། ད་ཡིན་ན་ཡང་རྗེས་ལ་ཨ་ནི་བོད་ནས་ཡོང་མཁན་གྱི་གྲྭ་རྒྱུན་དེ་ཉུང་རུ་ཉུང་རུ་ཕྱིན་ནས། ད་ད་ལྟའི་གི་ཆ་ལ་ད་སྔོན་མ་ཕེབས་བསྡད་མཁན་གྱི་སློབ་སྦྱོང་ཐོན་བསྡད་མཁན་གྱི་དགེ་རྒན་དང་མཁན་པོ་རྣམ་པ་དང་། དེ་མ་ཡིན་པའི་གི་གྲྭ་པ་རྒན་པ་ཐ་རེ་ཐོ་རེ་མ་གཏོགས་པའི་མང་ཆེ་བ་དེ་ད་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་དགེ་འདུན་པ་ཆགས་བསྡད་ཡོད་རེད། ལགས་སོ་རྒན་ལགས། ད་ད་ལྟའི་ཆ་ལ་ཡ་ཅིག་གཞི་རིམ་འཛིན་གྲྭའི་བཟོ་འདྲ་དེ་འདྲའི་ནང་ལོགས་ལ་ཡ་ཅིག་བོད་ནས་ཕེབས་མཁན་ཡོད་ན། ད་དེ་དཔེ་དཀོན་པོ་རེད། ཕལ་ཆེར་ཡོད་མ་རེད་ཟེར་ལབ་འདུག་ད་ང་ཚོ་གཞིས་ཆགས་ཁག་དེ་བ་ནས་དཔེར་ན་ལ་དྭགས་ཀྱི་བཟོ་འདྲ་པོ་དང་དེ་འདྲ་གཞིས་ཆགས་ཁག་ནས་རེ་རེ་གཉིས་རེ་དེ་འདྲ་ཡོང་གི་འདུག་བ། མ་གཏོགས་པའི་བོད་ནས་ཕེབས་མཁན་ད་ཕལ་ཆེར་མི་འདུག་ལགས་སོ་རྒན་ལགས། དེ་འདྲ་ཡིན་ན་རྒན་ལགས། ད་ལྟ་ལ་དྭགས་ནས་ཕེབས་མཁན་དང་ད་ཡང་ང་ཚོ་ས་ཆ་གཞན་པ་ནས་ཕེབས་མཁན་རྣམ་པ་ལ་ཡ་ཅིག་བོད་ཡིག་གི་ཤེས་ཚད་དེ་ཏོག་ཙམ་ཅིག་མ་མཐུན་པ་དེ་འདྲ་ཡོད་ན། དང་པོ་འགོ་བཙུགས་དུས་ནས་ཁོ་རང་། ད་འདི་ལྟར་སྤྱིར་བཏང་ནས་ང་ཚོ་བོད་རིགས་འདྲ་བོ་ཅིག་ཡིན་ན། དཔེར་ན་བོད་རིགས་མེད་ན་ཡང་ད་བོད་རིགས་དང་ཧ་ཅང་གི་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་སྐད་དང་དེ་ཚོ་མཐུན་ཆེ་བ་ཅིག་རེད་བ། དཔེར་ན་ང་ཚོ་ཡོལ་མོ་ཟེར་མཁན་འདྲ་བོ་དང་། དོལ་པོ་ཟེར་མཁན་འདྲ་བོ་དང་། ནུབ་རི་ཟེར་མཁན་འདྲ་བོ་དང་། གཅིག་པ་བལ་ཡུལ་གྱི་ས་མཚམས་བོད་དང་དཔེ་ཐག་ཉེ་བོ་ཕལ་ཆེར་ད་ད་ལྟའི་ཆ་ལ་བལ་ཡུལ་ཁོངས་གཏོགས་རེད་མ་གཏོགས་སྔོན་མ་བོད་རིགས་རང་བོད་པ་རང་ཡིན་དེ་ངེས་ཅིག་ཡོད་རེད་བ། དེ་ཚོའི་གྲས་དང་ཨ་ནི་ང་ཚོ་བོད་རིགས་ཡིན་ན་ཁོ་སྐད་དེ་མཐུན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་དང་པོ་ནས་བོད་ཡིག་སྦྱང་ཡ་ལ་དེ་དཀའ་ངལ་ཆུང་བ་འདྲ་བོ་ཅིག་དང་བཤད་སླ་བ་འདྲ་བོ་ཅིག་དང་། རྗེས་ལ་ག་རེ་གནས་ཚད་ཡག་པོ་ཆགས་ཡོང་ན་ཡང་ཅིག་སྤུས་ཚད་འདྲ་བོ་དེ་ཡག་ག་འདུག་བསམ་བསམ་འདྲ་བོ། དེ་འདྲའི་གི་ཚོར་བ་ཡོང་གི་འདུག་ལགས་སོ་རྒན་ལགས། ཨ་ནི་ཅིག་ང་ཚོའི་དགོན་པའི་ནང་ལོགས་ལ་ཡ་ད་ཤེས་རབ་གླིང་གི་ད་རྟེན་གཙོ་བོ་དེ་རེད་ཟེར་ཅིག་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཡོད་རེད་པས་རྒན་ལགས། ད་ཤེས་རབ་གླིང་གི་རྟེན་གཙོ་བོ་ཟེར་ལབ་དུས་ད་ང་ཚོ་རྟེན་ཟེར་དུས་སྒང་ལ་ཅིག་ལྷ་ཁང་ནང་ལ་ཡོད་པའི་གི་སྐུ་གསུང་ཐུགས་རྟེན་ཟེར་མཁན་ད་དེ་འདྲ་ཅིག་ལ་ངོས་འཛིན་ཞུ་དགོས་ཡོད་ན། ད་ད་ལྟ་ང་ཚོ་ང་རང་ཚོ་གི་དེ་རྒྱབ་ལ་བཞུགས་བཞིན་པའི་གི་རྒྱལ་ཚབ་བྱམས་པ་མགོན་པོའི་གི་སྐུ་བརྙན་ཆེན་པོ་འདི་ད་རྟེན་གྱི་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཕ་གི་བཤད་གྲྭ་འདྲ་བོ་ཅིག་ཡིན་ན་ནི་ད་སྟོན་པ་ཤཱཀྱ་ད་བདག་ཅག་གི་སྟོན་པ་བཀའ་དྲིན་ཅན་མཉམ་མེད་ཤཱཀྱ་སེང་གེ་དེའི་གི་སྐུ་རྟེན་འདི་ད་རྟེན་གྱི་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྟེན་གྱི་གཙོ་བོ་ཆགས་དགོས་པ་དེ་ནི་ང་ཚོ་ད་བསྟན་པའི་གི་འབྱུང་ཁུངས་ད་ང་ཚོ་རྒྱ་གར་ཡིན་ན་ཡང་རེད། བོད་ཡིན་ན་ཡང་རེད། འཛམ་བུ་གླིང་གི་ནང་ལ་ནང་པའི་གི་ཆོས་དང་ནང་པའི་གི་བསྟན་པ་ལ་ད་ཅིག་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་བྱེད་མཁན་ཡོངས་སུ་རྫོགས་པ་གི་ཆུ་མགོ་ལྟ་བུ་ལ་ཆགས་བསྡད་ཡོད་པ་ཡིན་དུས། ད་སྟོན་པ་དེ་དཔེ་བཀའ་དྲིན་ཆེན་པོ་ཡིན་དུས་སྟོན་པ་དེ་ད་གཙོ་བོ་རྟེན་གྱི་གཙོ་བོ་བྱེད་དགོས་ཡ་དེ་བཤད་མ་དགོས་པ་རེད་བ། ད་རྒྱལ་ཚབ་བྱམས་པ་མགོན་པོ་དེ་འདི་ལ་ང་ཚོ་རྟེན་གྱི་གཙོ་བོ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ལབ་ན། ད་ནང་ང་ཚོ་སི་ཏུ་རིན་པོ་ཆེ་དེའི་སྤྲུལ་གཞི་དེ་ད་བྱམས་པ་མགོན་པོ་གི་རྣམ་སྤྲུལ་རེད་ཟེར་ནས་ད་འདི་ང་རང་ཚོ་མདོ་དང་རྒྱུད་དང་གཏེར་མ་དང་སྔོན་མའི་གི་བླ་མ་གོང་མ་མང་པོ་གིས་གསུངས་བཞག་ཡོད་རེད་བ། དེ་འདི་དཔེར་ན་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་འདྲ་བོ་བྱས་ན་ད་ཁོང་གི་སྤྲུལ་གཞི་འདྲ་བོ་དེ་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་ང་ཚོ་ཞུ་ཡ་ཅིག་ཡོད་རེད་བ། དེ་ནང་བཞིན་གྱི་ད་སི་ཏུ་རིན་པོ་ཆེ་དེ་རྒྱལ་བ་བྱམས་པའི་གི་རྣམ་སྤྲུལ་རེད་ཞུ་གི་ཡོད་པ་ཡིན་དུས། ཨ་ནི་བོད་ཀྱི་དཔལ་སྤུངས་ལ་ཡང་བསྐལ་པ་ལྔ་ལ་རྟེན་གྱི་གཙོ་བོ་དེ་རྒྱལ་ཚབ་བྱམས་པ་མགོན་པོའི་སྐུ་བརྙན་ཆེན་པོ་ཅིག་བཞེངས་གནང་གི་ཡོད་རེད། ད་དེའི་གི་རྟེན་འབྲེལ་བྱས་ནས་ཨ་ནི་འདི་ལ་ཡང་རྒྱལ་ཚབ་བྱམས་པ་མགོན་པོའི་གི་རྣམ་སྤྲུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ལྷ་ཁང་ནང་ལ་རྟེན་གྱི་གཙོ་བོ་དེ་རྒྱལ་ཚབ་བྱམས་པ་མགོན་པོའི་གི་སྐུ་བརྙན་བཞེངས་དགོས་ཡ་གི་རྒྱུ་མཚན་དེ་འདི་ཆགས་བསྡད་རེད། ལགས་འོང་རྒན་ལགས། ད་ད་ལྟའི་ཆ་ལ་ཡ་ཅིག་གྲྭ་རྒྱུན་ནང་ལོགས་ལ་ཡ་ད་སྐུ་ཞབས་ལགས་ཁ་ཤས་ཤིག་གང་ད་སློབ་སྦྱོང་གི་གནས་ཚད་ག་ལ་གང་འཚམ་ཅིག་སླེབས་དུས་ཙམ་པ་ལ་ཡང་དགོན་པའི་ནང་མ་བཞུགས་བྱས་ཅིག་ཕེབས་བསྡད་ཡ་དེ་འདྲའི་གི་མང་པོ་ཞིག་མཐོང་ཡ་འདུག་ད་དེ་ག་འདྲའི་གནས་སྟངས་ག་འདྲ་རེད་ཤག་རེད། ད་དེ་གི་གནས་སྟངས་དེ་ད་ཕལ་ཆེར་ང་ཚོ་ཙམ་མ་རེད། ཕལ་ཆེར་ང་ཚོ་ད་དགོན་པ་ཡོངས་སུ་རྫོགས་པ་ནང་ད་དེ་ཆགས་བསྡད་ཡོད་རེད། ད་རྒྱ་གར་ཙམ་མ་ཡིན་པའི་གི་ང་ཚོ་བོད་ཀྱི་ནང་ལ་ཡང་ད་དེ་དཀའ་ངལ་དེ་འགོ་བཙུགས་ཚར་འདུག་བ། ད་འདི་གི་དཀའ་ངལ་འདི་ཤུགས་ཆེན་པོ་རེད་ཤག་དངོས་གནས་བྱས་ན་ད་དེ་འདྲས་ཅིག་བྱེད་མི་སྲིད་པ་འདྲ་བོ་ཅིག་དང་ཡོང་མི་དགོས་པ་འདྲ་བོ་ཅིག་རེད་བསམ་གྱི་འདུག་བ། ག་རེ་རེད་ལབ་ན་ད་ག་ལབ་དགོས་རེད། སློབ་སྦྱོང་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱས་ཡོད་རེད་བ། སློབ་སྦྱོང་སྤྲད་མཁན་གྱི་ངོས་ནས་ཡིན་ན་ཡང་ལོ་མང་པོ་ཅིག་ལ་མཐུན་རྐྱེན་སྦྱར་དཀའ་ལས་བརྒྱབ་ནས་སློབ་སྦྱོང་སྤྲད་ཡོད་རེད་བ། ནས་སློབ་སྦྱོང་གི་གནས་ཚད་ཡང་ད་ག་ལ་གང་འཚམ་ཅིག་རྫོགས་བསྡད་ཡོད་རེད་བ། དེ་ནང་བཞིན་གྱི་ད་དཔེར་ན། སློབ་སྦྱོང་ག་ལ་གང་འཚམ་གྱི་གནས་ཚད་རྫོགས་ཚར་མཁན་གྱི་མི་གཅིག་ད་མར་གྲྭ་པ་མ་བྱས་ནས་མི་སྐྱ་ནང་ལ་མར་ཕྱིན་བཞག་པ་ན་ཡང་ཁོ་ ག་ལབ་དགོས་རེད། མི་ཚེ་གི་འཚོ་བ་སྐྱེལ་སྟངས་གསར་པ་ཅིག་འགོ་བཙུགས་དགོས་ཀྱི་ཡོད་དུས་དཀའ་ངལ་ཆེན་པོ་ཅིག་རེད་བ། དངོས་གནས་བྱས་ན། ཡིན་དུས་གྲྭ་པའི་འཚོ་བ་རང་གི་ཐོག་ནས་ཡར་འགྲོ་བ་ཡིན་ན་གཅིག་ནས་ད་ནང་པ་སངས་རྒྱས་པའི་གི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ད་དངོས་གནས་མི་ཚེ་གི་ནང་ནས་དོན་དག་ཆེ་ཤོས་འདྲ་བོ་ཅིག་དང་ཁེ་བཟང་ཆེ་ཤོས་འདྲ་བོ་ཅིག་ཡིན་པ་ཡིན་དུས། ད་ཅིག་ཡར་ཤེས་སུ་མགོ་ཡ་དེ་ཚོད་དུ་ཡོད་རེད་བ། དེ་ནི་དངོས་གནས་བྱས་ན་འགྲོ་མི་ཤེས་པ་འདྲ་བོ་ཅིག་དང་དེ་འདྲ་ཡོང་མི་སྲིད་པ་འདྲ་བོ་ཅིག་རེད་དེ། ད་དེ་ཡོང་བསྡད་ཀྱི་འདུག་ད་དེ་ཡོང་ཡ་གི་རྒྱུ་མཚན་གཙོ་བོ་དེ་ད་ང་རང་གིས་ག་རེ་མཐོང་གི་ཡོད་ཟེར་ལབ་ན། ཁོར་ཡུག་གི་གནས་སྟངས་འདྲ་བོ་ཅིག་དང་། དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཅིག་ཐོག་ནས་ཡོང་གི་འདུག་བསམ་གྱི་འདུག་ད་དཔལ་འབྱོར་གྱི་གནས་སྟངས་ཟེར་ལབ་ཡོང་དུས་སྒང་ལ། གཅིག་གི་བསྐལ་པ་སྔར་གྱི་དུས་ཚོད་ཡིན་ན། ཆོས་ཀྱི་སློབ་སྦྱོང་བྱེད་མཁན་དང་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་དེ། དེ་ནས་གཅིག་ག་ལབ་དགོས་རེད་ད། རྒྱུ་དཔལ་འབྱོར་ཡོད་མཁན། དེ་ནས་མངའ་ཐང་ལོངས་སྤྱོད་ཡོད་མཁན། འཇོན་ཐང་ཡོད་མཁན། རྣམ་དཔྱོད་ཡོད་མཁན། དེ་འདྲས་ཀྱི་རིགས་དེ་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེ་རིང་ཁ་སང་ད་ཅིག་གྲྭ་རྒྱུན་དང་ཡོང་མཁན་དེ་ཚོ་གྲས་དེ་ཅིག་དང་པོ་འཚོ་བ་གི་དཀའ་ངལ་འདྲ་བོ་ཅིག་བརྟེན་ནས་ཡོང་། ཨ་ནི་རྗེས་ལ་ཅིག་ད་ཏོག་ཙམ་ཅིག་ཡ་ལུས་ཚད་འདྲ་བོ་ཅིག་ཡ་རྫོགས་ཚར་དུས་སྒང་ལ། ཨ་ནི་མར་འགྲོ་བཞག་ན་ཁོ་ཡང་ལས་ཀ་ཡིན་ན་ཡང་བྱེད་ཐུབ་ཀྱི་ཡོད་རེད། ཡང་ཅིག་ཏོག་ཙམ་སྦྱངས་བཞག་པ་དེ་གི་ཡང་འཚོ་བ་སྐྱེལ་ཐབས་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད་བ། གཅིག་ནི། ང་ཚོ་བོད་རིགས་ཀྱི་ངོས་ནས་བསམ་བློ་བཏང་ཤེས་པ་ན། ད་ངས་བོད་པ་ཚོ་སྡུག་ཅག་ལབ་བསྡད་ཀྱི་མེད། བོད་པ་ཚོ་ཏོག་ཙམ་ཅིག་དཔལ་འབྱོར་ཡག་པོ་ཆགས་ཚར་དུས་ཨ་ནི་ཆོས་དེ་ཞེ་དྲག་དྲན་གྱི་མེད་པ་འདྲ་བོ་ཅིག་རེད་བ། སྔོན་མ་ང་ཚོ་དེ་བ་ལ་ད་ཆུང་ཆུང་སྒང་ལ་ང་ཚོ་གྲྭ་པ་བྱེད་པའི་སྐབས་དེ་བ་ལ་ང་ཚོ་གཞིས་ཆགས་ཁག་ནས་ཡང་དཔེ་འཚང་ཁ་ཤིག་ཤིག་འདྲ་བོ་བྱས་ནས་གྲྭ་པ་ཡོང་གི་ཡོད་རེད། དེ་དུས་ཚང་མ་འཚོ་བ་སྐྱོ་བོ་རེད་བ། འཚོ་བ་སྐྱོ་བོ་དང་གནས་སྟངས་སྐྱོ་བོ་ཅིག་ཡོད་པའི་སྐབས་ལ་ཆོས་ཡང་དྲན་གྱི་ཡོད་པ། ཨ་ནི་གྲྭ་པ་ཡིན་ན་ཡང་བཏང་མཁན་ཡང་མང་པོ་ཡོད་པ། བསྡད་མཁན་ཡང་མང་པོ་ཡོད་པ། ད་འཚོ་བ་ཡར་རྒྱས་འགྲོ་ཚར་དུས་སྒང་ལ་དེ་ནི་ཆོས་ལས་ཡང་དཔལ་འབྱོར་གལ་ཆེ་བ་འདྲ་བོ་ཞིག་བརྩིས་ནས། ད་ཅིག་ངའི་སྤུ་གུ་དེ་ད་ང་རང་སློབ་གྲྭ་ཡག་པོ་ཞིག་བཏང་ནས་གཞུག་མ་འཚོ་བ་ཡག་པོ་བྱུང་ནས་འདི་དགའ་ཚར་སོང་ཟེར་མ་གཏོགས་པའི་སྤུ་གུ་འདི་གི་རྣམ་དཔྱོད་གོང་འཕེལ་དུ་འགྲོ་ནས་ཆོས་ཀྱི་རྣམ་གཞག་ཡག་པོ་ཤེས་མཁན་ཅིག་ཆགས་ན་བསམ་པ་འདྲ་བོ། འདི་གི་བསམ་བློ་དེ་ཕ་མ་དང་སྤྱི་ཚོགས་ཀྱི་ནང་ལ་མེད་པ་ཡིན་དུས། དེ་འདྲ་ཅིག་གི་སྐྱོན་ལ་བརྟེན་ནས་ཨ་ནི་གྲྭ་པ་དེ་ཞེ་དྲག་ད་བསྡད་མ་ཐུབ་པ་དང་། ད་དེ་ནི་གྲྭ་པ་དེ་མར་ཐོན་འགྲོ་ཡ་ལ། སྔོན་མ་ཡིན་ན་ཅིག་གྲྭ་པའི་ནང་ལ་མ་བསྡད་ནས་མར་གྲྭ་པ་མར་ལོག་སོང་པ་ཡིན་ན། དམངས་དང་ཕ་མ་དེ་ཚོ་དཔེ་སྡུག་ཅག་བརྩི་གི་ཡོད་རེད་བ། ཅིག་སྔོན་མ་ཕ་ཡུལ་དུ་བ་ཡིན་ན་ད་བཀའ་ལོག་ཟེར་དུས་ག་ལ་དཔེ་ཅིག་གྲོང་པ་དེའི་ནང་ལ་གྲྭ་པ་ཅིག་ད་གྲྭ་པ་མ་བསྡད་མར་ཡོང་ཡོད་ན་གྲོང་པ་ཁོ་རང་སྡུག་ཅག་བརྩི་ཡ་འདྲ་བོ། ཨ་ནི་ཅིག་གྲྭ་པ་ལོག་སོང་བ་དེ་འདྲ་བྱས་ན་དེ་ཆོས་དེ་འདྲ་འདོན་ཤེས་ཀྱི་ཡོད་ན་ཡང་ཆོས་འདོན་ས་ལ་སྐད་མ་བཏང་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་མང་པོ་ཡོད་རེད་བ། ད་དེང་སང་ཁོ་གྲྭ་པ་ག་ཚོད་ལོག་འོང་ན་ཕ་མ་གིས་ཡ་དང་ངོས་ལེན་བྱས་བཞག་ཤག་ཨ་ནི་སོ་སོ་ཡང་ཅིག་ཁོ་ད་ག་སེ་ག་ལབ་དགོས་རེད། ལས་ཀ་དཀྱུས་མ་འདྲ་བོ་ཞིག་མ་གཏོགས་དེ་ལ་ཅིག་ངོ་ཚ་སྣང་དང་འཚེར་སྣང་འདྲ་བོ་རྩ་ནས་མེད་པ་ཡིན་དུས། དེ་འདྲའི་གི་ད་ཁོར་ཡུག་གི་ཁྱད་པར་འདྲ་བོ་དང་། དུས་ཀྱི་འགྱུར་བ་འདྲ་བོ་དང་ལབ་དགོས་རེད་པས། ད་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ད་གྲྭ་པ་དེ་དང་པོ་ནས་ཡོང་མཁན་དཀོན་པོ། ཡོང་སོང་ན་ཡང་རྒྱུན་བསྐྱངས་ནས་ག་རེ་མཐར་ཕྱིན་པ་ཅིག་བྱེད་མཁན་དེ་དཔེ་མ་སྲིད་པའི་དཀོན་པོ། ཨ་ནི་ད་དེ་འདྲའི་ཁོ་ཡག་པོ་བསྡད་ཀྱི་མེད་པ་ཡིན་དུས་ཨ་ནི་ཡང་གསར་དུ་ཡོང་མཁན་དེ་ཡང་དེ་ནི་དཀོན་རུ་འགྲོ་ཡ་འདྲ་བོ། འདི་གི་གནས་སྟངས་དེ་ཕལ་ཆེར་ཆོས་བརྒྱུད་ཚང་མ་གི་ནང་དང་བོད་གཞིས་བྱེས་གཉིས་ལ་དཀའ་ངལ་དེ་ད། རྒྱ་གར་དང་བལ་ཡུལ་དེ་ཚོ་ལ་ཤུགས་ཆེན་པོ་ཆགས་ཚར་བ་རེད་དེ། བོད་ལ་ཡང་ད་ལྟའི་འགོ་བཙུགས་ཡོང་གི་འདུག་ཟེར་གྱི་འདུག་ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་འདི་ཞིག་གསུངས་དུས་ཙམ་པ་ལ་དེ་ཅིག་སྐད་ཆ་དྲན་ཡོད་འགྲོ་སོང་། ད་ང་ཚོ་ཕ་མ་དང་སྤུ་གུ་བར་འབྲེལ་བ་དེ་གི་བརྩེ་བ་དེ་ཟེར་ཅིག་ཡོད་རེད་པ་རྒན་ལགས། ད་ག་ནང་བཞིན་ད་དགོན་པ་ལ་མཚོན་པ་ཡིན་པས་ན་དགེ་རྒན་དང་དགེ་ཕྲུག་གི་འདུ་ཤེས་ལ་ཞིག་ཡོད་རེད་པ་རྒན་ལགས། རྒན་ལགས་ཁྱེད་རང་གིས་དགེ་རྒན་བྱས་པའི་བརྒྱུད་རིམ་ནང་ལོགས་ལ་བརྩེ་བ་ལབ་ནས་རེད་ཅིག་ལྟ་སྟངས་རེད་ག་འདྲས་རོགས་ཞིག་འདུག་གས་རྒན་ལགས། ད་སྤྱིར་བཏང་ང་དགེ་རྒན་འདྲ་བོ་ཏོག་ཙམ་བྱེད་མྱོང་རེད། ཡིན་ན་ད་ད་ལྟའི་ཆ་ལ་ད་ལོ་མང་པོ་ལ་ང་དགེ་རྒན་འདྲ་བོ་དེ་འདྲ་བྱས་ཡོད་མ་རེད། ད་དགེ་རྒན་ཅིག་ཡོད་རུང་མེད་རུང་ཁོ་དགེ་རྒན་གཅིག་གིས་དགེ་ཕྲུག་ལ་ལྟ་སྟངས་འདྲ་བོ་དེ་ད་ཁོ་ཡོང་ཆོག་གི་ཆོག་ཡ་ཅིག་རེད་བ། ད་དགེ་རྒན་གྱིས་དགེ་ཕྲུག་ལ་ལྟ་སྟངས་ཟེར་ཡ་དེ་ད་གཙོ་བོ་དེ་བརྩེ་བ་ཟེར་དགོས་ཀྱི་ཡོད་རེད་བ་ལ། ད་བརྩེ་བ་ཟེར་དུས་སྒང་ལ་ད་དགེ་ཕྲུག་དེ་ད་ང་ཚོ་མི་སྐྱ་ཕོ་མོ་གི་དགེ་རྒན་དགེ་ཕྲུག་ཡིན་ན་ཡང་རེད། གྲྭ་པ་བླ་མ་གི་དགེ་རྒན་དགེ་ཕྲུག་ཡིན་ན་ཡང་རེད། ཁོ་དགེ་རྒན་དགེ་ཕྲུག་སུ་ཡིན་ན་ཡང་། དགེ་རྒན་དེ་གིས་དགེ་ཕྲུག་དེ་ཡག་པོ་ཅིག་ཆགས་ན་བསམ་པའི་གི་བརྩེ་བ་ཅིག་རེད་བ། སློབ་སྦྱོང་མཁས་པ། མི་ཡག་པོ། ཡང་ན་མི་ཚུལ་དང་མཐུན་པ། ད་ལྷག་པར་དུ་ཆོས་ཕྱོགས་ལ་བསམ་བློ་བཏང་ཤེས་ན་དེ་མི་དེ་དངོས་གནས་དྲང་གནས་ཆོས་པ་ཡག་པོ། དེ་ནས་ཆོས་ཀྱི་ཐོག་ལ་གོ་རྟོགས་ཡག་པོ་ཡོད་མཁན། འཛམ་བུ་གླིང་ལ་ཕན་ཐོགས་ཐུབ་མཁན། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཐུབ་མཁན། དེ་འདྲས་ཀྱི་དེ་ནས་མི་ཚད་དང་ལྡན་པ། མི་ཕུལ་དུ་བྱུང་བ་ཅིག་བྱུང་ན་བསམ་པ་འདྲ་བོ། ད་དེ་འདྲས་ཀྱི་བསམ་བློ་ཅིག་ད་དགེ་རྒན་མང་ཆེ་བ་ཡོད་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ཁོ་མ་ཡོད་རང་ཡོད་འདྲ་བོ་ཅིག་རེད། ད་འདི་བརྩེ་བ་དེ་དེ་འདྲས་ཀྱི་བརྩེ་བ་ཅིག་ཡོད་ན། དེ་ཁོ་རྟེན་འབྲེལ་གྱི་ཆོས་ཉིད་འདྲ་བོ་བྱས་ནས་དགེ་ཕྲུག་དེ་གིས་ཡང་དགེ་རྒན་དེ་ལ་བཀའ་དྲིན་ཆེན་པོ་ཡིན་བསམ་པའི་བསམ་བློ་ཅིག་དགེ་ཕྲུག་ལ་ཡང་སླེབས་ཡོང་གི་རེད་བ། དེ་དགེ་རྒན་དགེ་ཕྲུག་གཉིས་ཀ་དེ་ཕན་ཚུན་སེམས་མཐུན་སོང་པ་ཡིན་ན། ད་དེ་ང་ཚོ་མི་སྐྱ་ཕོ་མོ་དང་གྲྭ་པ་བླ་མའི་སྐད་ཆ་མ་རེད། སུ་ཡིན་ན་ཡང་དགེ་རྒན་དགེ་ཕྲུག་དང་ཕན་ཚུན་གཅིག་གིས་གཅིག་ལ་བཟང་པོ་བྱེད་ཀྱི་ཡོད་ན། གཅིག་གིས་བཟང་པོ་བྱེད་པ་དེ་ནི་གཅིག་གིས་ག་ལེ་ག་ལེ་ངོ་ཤེས་ཡོང་གི་འདུག་བ། དཔེར་ན་ཕ་མ་འདྲ་བོ་ན་གནས་སྐབས་གཅིག་ལ་སྤུ་གུ་ལ་བཀའ་བཀྱོན་འདྲ་བོ་བཏང་། གཅིག་བསླབ་བྱ་འདྲ་བོ་བརྒྱབ། སུན་པོ་འདྲ་བོ་བཟོ་བསྡད་ཀྱི་ཡོད་ན། གང་འཚམ་གཅིག་ནི་སྤུ་གུ་དེ་མགོ་རེ་ཞིག་ཚོས་ཡོང་དུས། ཨ་ཁ་སྔོན་མ་གཅིག་ང་ལ་དཔེ་དཀའ་ངལ་རེ་སྤྲད་འདུག་དེ་ཡག་པོ་ད་དེ་ང་རང་གི་དོན་དག་རེད་འདུག་ཨ། ང་ལ་ཕན་ཐོགས་སོང་ཨ་བསམ་ཡ་འདྲ་བོ། དེ་འདྲ་གི་སྤུ་གུ་ལ་བསམ་ཤེས་ཡོང་མཁན་མང་པོ་རེད་བ། སྤྱིར་བཏང་ག་དུས་ཡིན་ན་ཡང་བསླབ་བྱ་འདྲ་པོ་བརྒྱབ་ཅིག་ལམ་སྟོན་འདྲ་པོ་ཅིག་བྱས་བསྡད་ན་གནས་སྐབས་ལ་ཕན་མ་ཐོགས་ན་ཡང་ག་ལེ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 ་འདི་ཤུགས་ཀྱིས་ཕན་འགྲོ་གི་འདུག་ལ། ཤུགས་ཀྱིས་ཕན་འགྲོ་གི་འདུག་ལ། ཕན་གྱི་ཡོད་པ་ཧ་མ་གོ་ཅིག་གི་ཐོག་ནས་ཇེ་མང་ཕན་བསྡད་མཁན་འདི་འདྲ་དཔེ་མང་པོ་རེད། དགོན་སྡེ་ཁག་ལ་ཡ་ཅིག་ང་ཚོ་གི་མི་སྒེར་ནང་ལོགས་ལ་ཡ་སྤུ་གུ་ཕ་མ་ལ་ཡ་བརྩེ་དུང་ལས་ལྷག་ག་ཁ་ཤས་ཀྱིས་ང་ཕ་མ་ལས་ད་ངའི་འགན་དེ་རྩ་ཆེན་པོ་ཡིན། དེ་འདྲའི་ལབ་ཡ་ཞིག་འདུག་དེ་གའི་ཚིག་གི་བརྩེ་བ་སླེབས་ཐུབ་པའི་རྒྱུ་རྐྱེན་གཙོ་བོ་ག་རེ་དགོངས་འདུག་ད་དེ་ད་ཁོ་ང་ཚོ་སྤྱིར་བཏང་ཆོས་ཀྱི་ཆོས་ཟེར་མཁན་དེ་དཔེ་ད་འདི་རེད་བ། ནུས་པ་ཆེན་པོ་དེ་ཡིན་དུས་ང་ཚོ་ཆོས་ཀྱི་གོ་བ་འདྲ་བོ་ཏོག་ཙམ་ཡོད་མཁན་ཅིག་ཡིན་ན། དེ་ནས་དགེ་ཕྲུག་ལ་བརྩེ་བ་མ་སླེབས་རང་སླེབས་རེད། སྤྱིར་བཏང་དགེ་ཕྲུག་གཅིག་པོ་མ་རེད། སུ་ཡིན་ན་ཡང་བརྩེ་བ་ཞིག་མ་སླེབས་རང་སླེབས་རེད། ག་རེ་ཟེར་ཁོ་བརྩེ་བ་བྱེད་དགོས་ཡ་ཅིག་རེད། ག་རེ་ཟེར་ན་ད་དགེ་ཕྲུག་ཡིན་ན་ཡང་རེད། དགེ་ཕྲུག་མེད་ན་ཡང་རེད། སུ་ཡིན་ན་ཡང་ང་ཚོ་ཚང་མ་དེ་རྨོངས་ནས་བསྡད་ཡོད་རེད་བ། ཚང་མ་དཔེ་ང་གྲུང་པོ་ཡིན། ང་འཇོན་པོ་ཡིན་བསམ་མཁན་རྐྱང་རྐྱང་རེད། ད་སློབ་སྦྱོང་མཁས་པ་ཆགས་བསྡད་མཁན་ཡིན་ན་ཡང་རེད། ཚོང་པ་ཕྱུག་པོ་དེ་འདྲ་ཡིན་ན་ཡང་རེད། ད་སུ་ཡིན་ན་ཡང་ང་འཇོན་གྱི་ཡོད་དང་ང་གྲུང་པོ་ཡིན་དང་ང་དཔེ་ཚང་མའི་ནང་ནས་ཨང་དང་པོ་དེ་ཡིན་དྲན་མཁན་རྐྱང་རྐྱང་རེད་དེ། མང་ཆེ་བ་ཅིག་ད་འཐོམས་ནས་བསྡད་ཡོད་རེད་བ། ད་དེའི་ནང་ནས་དེ་ནི་ད་ཕ་མ་གི་ཡིད་ཆེས་བྱས་ནས་ཐག་རིང་པོ་ཞེ་པོ་ཅིག་ནས་དེ་ནི་གྲྭ་པ་ཆུང་ཆུང་སྣབས་ཏོ་ལུག་དེ་འདྲ་མང་པོ་ཞིག་བཏང་ཡོང་དུས། ད་དེའི་གི་མི་ཚེ་དེ་དེ་ནི་ད་ཅིག་འཕྲོ་བརླག་བཏང་ཤག་ད་དཔེ་མ་འོས་པ་རེད་བ་ཞིག་རེད་བ། ད་འདི་ལ་ད་དངོས་གནས་ཕ་མ་དང་དགེ་རྒན་གཉིས་ཀ་གི་འགན་འཁྱེར་ནས་ད་སྤུ་གུ་འདིའི་གི་ཕྱི་ནང་གསང་གསུམ་གནས་སྐབས་མཐར་ཐུག་ད་ཁོ་ར་ཚེ་འདི་དང་ཕྱི་མ་ཡག་པོ་ཅིག་སྐྱེལ་ས་ཅིག་ཡོད་ན་ད་སྐྱེལ་ཨེ་ཐུབ་མི་ཐུབ་ལྟ་ཡ་དེ་ད་དགེ་རྒན་གྱི་འགན་ཏན་ཏན་ཆགས་ཡོད་རེད། རྒན་ལགས། ད་ང་ཚོ་གི་ལེ་ཚན་གྱི་བརྒྱུད་ནས་ད་རྒན་ལགས་ཁྱེད་རང་གིས་ནི་ད་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ད་གྲྭ་ཚང་ཁག་ནས་དེ་འདྲའི་དགེ་འདུན་པ་ཕེབས་དེ་ཡིན་དེ་འདྲའི་ཆགས་དགོས་རེད། ཁོང་རྣམ་པ་ལ་རྒན་ལགས་ཁྱེད་རང་གི་མི་ཚེ་གི་སོ་སོའི་གི་ད་ཉམས་མྱོང་གི་བརྒྱུད་ནས་ཨ་ནི་ཅིག་དགོན་པའི་ནང་ནས་མར་ད་མ་ཕེབས་ཡ་ལ་རྒན་ལགས་ཁྱེད་རང་གི་ངོས་ནས་ད་ག་རེ་རེ་བ་ཞིག་གསུང་གནང་ཡོད་པས། ད་དེ་ངས་ཞེ་དྲག་ཡག་པོ་ཅིག་ཞུ་ཤེས་ཀྱི་མི་འདུག་ད་ང་རང་གི་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ནི། ད་མི་ཚེ་ནང་ལ་ཁེ་བཟང་ཆེ་ཤོས་དེ་དགོན་པར་བསྡད་ཡ་དེ་ཡིན་བསམ་གྱི་ཡོད། ག་རེ་ཟེར་ན་དཔེར་ན་ང་འདྲ་བོ་ཅིག་ཡིན་ན་ང་རང་འབྲོག་པ་རེད། སྐྱེས་ས་རྒྱ་གར་ལ་སྐྱེས་རེད་དེ་ལ་དྭགས་ཀྱི་འབྲོག་པ་གི་སྤུ་གུ་དེ་འདྲ་རེད། ད་དེ་དུས་ད་ལོ་13ནས་གྲྭ་པ་སླེབས་པ་རེད། ད་དེ་དུས་ལོ་13ནས་གྲྭ་པ་སླེབས་ནས་ད་གྲྭ་པ་འདྲ་བོ་ཅིག་ཆགས་ནས་བསྡད་མེད་ན། དེ་ནས་ད་འབྲོག་པའི་གི་གནས་སྟངས་ག་འདྲ་ཡིན། ད་ལྟ་ངའི་གི་ལོ་ཚོད་དེ་ཚོ་ཨ་ནི་གནས་སྟངས་ག་འདྲ་ཆགས་བསྡད་ཡོད། ལྷག་པར་དུ་དེ་ནི་ཅིག་ད་སྡིག་པ་དང་དཀའ་ངལ་དང་དེ་འདྲའི་རྐྱང་རྐྱང་གི་ནང་ལ་མི་ཚེ་སྐྱེལ་ནས་བསྡད་དགོས་ཆགས་བསྡད་རེད་བ། ད་དེ་འདྲས་ཅིག་ཆགས་མ་དགོས་པ་འདི་ཙམ་ལ་བསམ་བློ་བཏང་བཞག་ན་ཡང་ད་དགོན་པའི་ནང་ལ་བསྡད་ཡ་དེ་ཁེ་བཟང་ཆེན་པོ་ཞེ་པོ་ཅིག་ད་དེ་གི་ཐོག་ལ་ད་འཛམ་བུ་གླིང་གི་ནང་ལ་སློབ་སྦྱོང་བྱེད་ཡ་ཁག་ཚར་བ། འཛམ་བུ་གླིང་གི་ནང་ལ་སློབ་སྦྱོང་བྱེད་ཡ་དང་མི་ཚེ་འདི་ལ་དཔེར་ན་ཕྱུག་པོ་བཟོ་ཡ་འདྲ་བོ་དང་། དེ་ནི་མི་ཚེ་འདི་ལ་སྐད་གྲགས་ཆེན་པོ་བཟོ་ཡ་དང་དེ་འདྲའི་གི་སློབ་སྦྱོང་ད་འཛམ་བུ་གླིང་གི་ནང་ཁག་ཚར་བ། ཡིན་ན་ཡང་དངོས་གནས་ཀྱི་ད་སོ་སོ་བློ་བདེ་བ་ཅིག་གསོན་པོ་བསྡད་པའི་རིང་ལ་ཡང་བློ་བདེ་བ་ཅིག་དང་ཤི་ཁ་ལ་ཁ་ལ་བློ་བདེ་བ་ཅིག་དང་ད་ཤི་ན་ཡང་འགྲིག་གི་ཡོད་བསམ་ཡ་འདྲ་བོ་དེ་འདྲ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། ད་དགོན་པའི་ནང་ལ་བསྡད་ནས་ཆོས་ཀྱི་སློབ་སྦྱོང་དེ་བྱས་ན་མ་གཏོགས་པའི་འདི་མ་ཡིན་པའི་གི་ཐབས་ལམ་ཅིག་ཏན་ཏན་ཡོད་མ་རེད་བསམ་གྱི་འདུག་ད་དཔེར་ན་ང་འདྲ་བོ་བྱས་ན་དེ་འདྲའི་གི་ཆོས་ཀྱི་སློབ་སྦྱོང་གནས་ཚད་མཐོན་པོ་དང་ཉམས་ལེན་གྱི་གནས་ཚད་མཐོན་པོ་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ད་ང་རང་ཚོ་ཁོ་ཆོས་ཉམས་ལེན་བྱེད་མཁན་གྱི་མི་གཅིག་དང་ཉམས་ལེན་མ་བྱེད་ཀྱི་མི་གཅིག་གི་བསམ་བློ་བཏང་སྟངས་དང་དམིགས་ཡུལ་དང་འཆར་གཞི་དང་སེམས་ཀྱི་ནང་ལ་བདེ་སྐྱིད་དང་སེམས་ཀྱི་ནང་ལ་ཅིག་བློ་བདེ་བོ་ཅིག་ཡོད་རེད་བ། ད་ཅིག་ཚིམ་པ་འདྲ་བོ་ཞིག་ད་འདི་ཡོང་ཡ་དེ། ཆོས་ཀྱི་སློབ་སྦྱོང་འདི་གི་ཐོག་ནས་བྱས་ན་མ་གཏོགས་པའི་གཞན་པ་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་གྲྭ་པ་བསྡད་ཡ་དེ་གྲྭ་པ་ཅིག་བྱས་ཚར་དུས་དེ་ནི་གྲྭ་པའི་མི་ཚེ་རང་བྱེད། གྲྭ་པའི་མི་ཚེ་བྱས་ནས་གྲྭ་པའི་གི་སློབ་སྦྱོང་བྱེད་དགོས་ཡ་གི་ནང་ཆོས་ཀྱི་སློབ་སྦྱོང་དེ་ག་ཚོད་ཡིན་ན་ཡང་དེ་ནི་གནས་ཚད་མཐོན་པོ་སླེབས་ཐུབ་ཡ། དེ་ནི་དེ་ཡང་ཅིག་ཕྱིས་ཀྱི་ཚིག་སློབ་སྦྱོང་བྱེད་པ་ཙམ་མ་ཡིན་པར་སེམས་ཐོག་ལ་སྦྱར་ནས་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ད་མི་ཚེ་གི་ནང་ནས་ཁེ་བཟང་ཆེ་ཤོས་དེ་རེད་བསམ་ནས་ང་འདི་ག་དུས་ན་དྲན་གྱི་ཡོད། རྒན་ལགས་ཀྱིས་ད་ང་ཚོ་བཅར་འདྲི་འདུག་དང་ལེན་གནང་རོགས་ཞུས་པ་ནང་བཞིན་གྱི་མཁན་པོ་རིན་པོ་ཆེ་འདུག་དང་ལེན་གནང་སོང་། འདི་ངས་ང་ཚོ་བོད་ཀྱི་བང་ཆེན་ལས་མི་ཡོངས་ཀྱི་ཚབ་ཞུས་བྱས་མཁན་པོ་གཙོས་པའི་ཤེས་རབ་གླིང་གི་ལས་མི་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། ལགས་སོ།